བཀྲ་ཤིས་བདེ་ལེགས། ད་དེ་ནས་ཡ། ད་རྟག་མཐའ་སེལ་གསུམ་མ་ནང་ནས་ཁྱད་ཆོས་བརྟག་པའི་གི་ནི་ནང་ཚན་གཉིས་པ་དམིགས་ཡུལ་དང་ཚིག་དོན་ཟེར་ཡ་དེའི་སྐོར་ལ་ང་ཚོས་ཏོག་ཙམ་ཞུ་ཡ་ཡིན། ད་དེ་ལ་དམིགས་ཡུལ་གཅིག་ནང་དོན་གཅིག་ཨ་ནི་རྩོམ་ཡིག་གི་བརྗོད་གཞི་ལ་ནི་རིམ་པ་གསུམ་གྱི་སྒང་ལ་འདུག་ཨ། ད་དང་པོ་དེ་ལ་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་ལྟ་ས་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད་བ། དེ་ཡིན་དུས་ཙམ་པ་ནི་རྩོམ་ཡིག་གི་དམིགས་ཡུལ་ཁ་བྱང་ངམ་རྩོམ་གྱི་མགོར་གསལ་པོ་བསྟན་ཡོད་པ། དེ་ནས་གཉིས་པ་དེ་རྩོམ་ཡིག་གི་དམིགས་ཡུལ་ལམ་ཁ་ཕྱོགས་རྩོམ་ཡིག་གི་སྒང་ལ་བསྟན་ཡོད་ཀྱང་སྟོན་སྟངས་དེ་ཟུར་ཙམ་ལས་མངོན་གསལ་དོད་པོ་བསྟན་མེད། རྩོམ་ཡིག་གི་དམིགས་ཡུལ་ལམ་ཁ་ཕྱོགས་ཤུགས་བསྟན་ཡིན་ལ། རྩོམ་ཡིག་གི་མགོ་མཇུག་བར་གསུམ་ཚང་མ་མངོན་གསལ་མེད་པར་ཤུགས་ཀྱིས་བསྟན་ཡོད། ད་འདི་སྒང་ནས་མང་པོ་ཅིག་མར་ཀློག་འགྲོ་གི་འདུག་ད་འདིའི་སྒང་ལ། དེ་ཡོང་དུས་ཙམ་པ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་དེ་ཙམ་པ་རྩོམ་ཡིག་གི་དམིགས་ཡུལ་དེ་ཁ་བྱང་སྒོ་ནས་གསལ་བོ་བསྟན་མི་འདུག་གསལ་བོ་དཔེ་ཆ་བཞག་པ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་མཛད་རྣམ་ལབ་པའི་ཡུལ་ན་ཡང་ཕལ་ཆེར་གསལ་བོ་བསྟན་ཡོད་རེད། དེ་ལབ་མི་དེ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་དེ་ཙམ་པ་ཡང་ཁོ་གི་དམིགས་ཡུལ་དེ་གསལ་བོ་བསྟན་མི་འདུག་དེ་ནས་ད་ངའི་ཚོར་སྣང་ལ་ག་རེ་བྱུང་སོང་ལབ་ན། རྩོམ་གྱི་དམིགས་ཡུལ་དེ་རྩོམ་གྱི་མགོ་མཇུག་བར་གསུམ་ནས་ཀློག་དུས་ཙམ་པ་ག་ལེ་ག་ལེ་ཀློག་གི་ཀློག་གི་ཀློག་གི་ནས་གསལ་བོ་ཆགས་འགྲོ་གི་འདུག་དེ་ཁྱད་ཆོས་དེ་དེ་གི་ནང་ལོགས་ཀྱི་ཁྱད་ཆོས་གཅིག་དེ། དེ་ནས་རྩོམ་ཡིག་གི་དམིགས་ཡུལ་ཁ་ཕྱོགས་རྩོམ་ཡིག་གི་སྒང་ལ་བསྟན་འདུག་ལབ་ན་བསྟན་འདུག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་རེད་བ། ཁ་གསལ་བོ་བསྟན་ཡོད་རེད་ལབ་ན། ཨ་ནི་ཁ་གསལ་བོ་བསྟན་ཡོད་མ་རེད། བྱས་ཙང་རྩོམ་ཡིག་གི་དམིགས་ཡུལ་ལམ་ཁ་ཕྱོགས་རྩོམ་ཡིག་གི་སྒང་ལ་བསྟན་ཡོད་ཀྱང་སྟོན་སྟངས་དེ་ཟུར་ཙམ་ལས་མངོན་གསལ་དོད་པོ་བསྟན་མི་འདུག་དེ་ནས་ཁོ་རྩོམ་གྱི་དམིགས་ཡུལ་རྩོམ་ཡིག་གི་མགོ་མཇུག་བར་གསུམ་ནས་རིམ་ག་ལེ་ག་ལེ་ཨ་ནི་གསལ་བོ་ཆགས་འགྲོ་གི་འདུག་ད་ཁྱད་ཆོས་གཉིས་དེ་དེ་ནས་འདེམས་སོང་། དེ་ནས་གཉིས་པ་དེ་ནང་དོན་རིམ་པ་གཅིག་ལས་མེད་ཟེར་ན་ནང་དོན་ལས་དེ་ལྟ་བ་ནང་དོན་དེ། ཁོ་གི་རྩོམ་ཡིག་གི་མགོ་ནས་མཇུག་བར་དུ་ནང་དོན་རིམ་པ་གཅིག་རེད་པས་ཟེར་ན། ནང་དོན་རིམ་པ་གཅིག་ད་ཡིན་ས་མ་རེད་བ། ད་ནང་དོན་རིམ་པ་ཁ་ཤས་ཡོད་ཀྱང་ནང་དོན་གྱི་རིམ་པ་སོ་སོ་དབྱེ་བ་གསལ་བོ་ཕྱེ་འདུག་ད་དེ་ཕལ་ཆེར་དེ་ཡིན་ས་རེད་བ། ནི་འདི་ལ་འདུག་སེ་རྟགས་རྒྱག་རོགས། དེ་ནས་རྩོམ་ཡིག་གི་བརྗོད་གཞི་མངོན་གསལ་དོད་པོ་ཡོད་ཀྱང་སྒྲུང་གི་མགོ་ལ་གསལ་པོ་ཆགས་ཡོད་ལབ་ན་ཕལ་ཆེར་ཆགས་ཡོད་ས་མ་རེད། དེ་ཆགས་མི་འདུག་ནི་རྩོམ་ཡིག་གི་བརྗོད་གཞི་ནི་ཁ་གསལ་བོ་དང་རྩོམ་ཡིག་གི་སྒང་ནས་གསལ་བོ་ཆགས་ཀྱང་དེ་ཙམ་གྱིས་མངོན་གསལ་དོད་པོ་བསྟན་མེད་པ། རེད། དེ་ནས་རྩོམ་ཡིག་གི་བརྗོད་གཞི་སྐབས་སྐབས་སུ་ཤུགས་བསྟན་ནམ་ཡང་ན་ཟུར་བསྟན་ཡོད་པ་དང་ཡང་ན་ཐེ་ཚོམ་ངང་ལྷག་པ། རྩོམ་ཡིག་གི་བརྗོད་གཞི་རྩོམ་ཡིག་གི་མགོ་མཇུག་བར་གསུམ་ནས་རིམ་བཞིན་གསལ་བར་གྱུར་བ་ཕལ་ཆེར་གཅིག་དེ་ཡིན་ས་རེད། གཅིག་དེ་རེད་འདུག་རོ། དེ་ནས་གཅིག་དེ་རེད་འདུག་འོ་འདུག་སེ་བྱས་ནས་ནི་ང་ཚོ་དམིགས་ཡུལ་དེ་ཚིག་དོན་གྱི་ཨ་ནི་ཁྱད་ཆོས་དེ་གི་དེ། ཁྱད་ཆོས་བརྟག་པའི་གི་ནང་ནས་གཉིས་པ་དམིགས་ཡུལ་དང་ཚིག་དོན་གྱི་ཨ་ནི་དེ་སྒྲུང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྒྲུང་ལ་བརྟེན་ནས་ནི་ང་ཚོ་གི་འདུག་སེ་རྟགས་བརྒྱབ་ཚར་བ་རེད། ནི་རྗེས་མ་དེ་ལ་ང་ཚོ་སྒྲུང་གི་བརྒྱུད་རིམ་ལ་ལྟ་བྱ་རོགས། ཐུགས་རྗེ་ཆེ།